དུས་འཁོར་དབང་ཆེན་དང་སྟབས་འཁེལ་བྱས་ཨ་ནི་ངའི་སྐྱེས་སྐར་གྱི་ད་ཉིན་མོ་འདི་འཁེལ་བ་རེད། ས་དེར་དེ་ཨ་ནི་ད་ད་ག་ཅིག་ཆོས་དང་སྲིད་ཀྱི་དབུ་ཁྲིད་རྣམས་གཙོ་མཛད་པའི་ཨ་ནི་ད་ག་ཅིག་ལ་དྭགས་ཀྱི་སེར་སྐྱ་མི་མང་རེད། དེ་བཞིན་དུ་ཅིག་ཕྱི་རྒྱལ་ཡུལ་ལུང་ཁག་མང་པོ་ཅིག་ནས་དེ་རིང་ཆེད་མངགས་འཛོམས་བྱས་ད་ཡོད་བསྡད་པ་ཁྱེད་རང་ཚང་མ་ལོག་གི་དེ་རིང་ང་འདི་སྐྱེས་སྐར་གྱི་དུས་ཆེན་ཐོག་ལ་ཨ་ནི་འཚམས་འདྲི་དང་ཨ་ནི་ཕ་གི་དང་སྨོན་ལམ་འདུག་སེ་གནང་བ་དེ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། འཇམ་མགོན། ཨ་ནི་དེ་རིང་དེ་ད་ག་ལེ་ཨ་ནི་ས་གནས་ས་ཐོག་ལ་དངོས་སུ་འཁོད་བསྡད་པའི་ད་ད་གའི་ཡུལ་པས་མཚོན་པའི་ཨ་ནི་ད་ང་ཚོ་མི་བཙན་བྱོལ་དེ་ཡོད་བསྡད་མཁན་ཚོ་དང་། ཨ་ནི་དེ་འདྲའི་གི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོང་བསྡད་པ་ཁྱེད་རང་ཚོ་དེ་ཡོད་དེ་ད་ལུས་པོ་དངོས་སུ་དེ་འཁོད་བྱས། ཨ་ནི་ད་ངས་ཡང་ད་སྐྱེས་སྐར་ཐོག་ལ་ཁྱེད་རང་ཚོ་སྨོན་ལམ་སྐྱོན་ཡག་དང་། ཨ་ནི་ད་ང་འདུག་སེ་ཕར་འཚམས་འདྲི་གནང་ཡག་འདུག་སེ་བྱུང་བ་རེད། ད་ལུས་པོ་དངོས་སུ་དེ་འཁོད་མེད་ན་ཡང་། ནང་བསམ་བློའི་ཐོག་ནས་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་ལས་དང་སྨོན་ལམ་དད་པ་དང་དམ་ཚིག་གཡོ་བ་མེད་པ་འདི་ཡིས་འདི་གི་ཕྱི་ལྟར་དུ་མངོན་གསལ་དོད་པོས་ད་ངའི་སྐྱེས་སྐར་གྱི་དགའ་སྟོན་རུ་བྱ་ཆོག་གི་མ་རེད་དེ། ཡིན་ནའི་སེམས་ཀྱི་ནང་ལ་ཁྱེད་རང་ཚང་མ་ལོག་གི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཅིག་ད་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ཆ་དེའི་ཚང་མ་ལོག་ལས་ང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་དང་ཕྱོགས་མཚུངས་ཨ་ནི་བོད་དང་ཅིག་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་སོག་པོ་ཕྱི་ནང་ཨ་ནི་རུ་སུའི་ཁོངས་གཏོགས་ཀྱི་ད་སོག་རིགས་ཨ་ནི་ད་ཕལ་ཆེར་གོ་ཡ་བྱས་ན་ད་སོག་པོ་ཨ་ནི་ད་རྒྱལ་སའི་ཨ་ནི་དགའ་ལྡན་དགོན་པའི་སྒོ་རུ་ཁྲིད་བྱས་ཨ་ནི་དེ་ངས་ཡང་ད་སྐྱེས་སྐར་གྱི་དྲན་གསོ་དེ་འདྲ་ཞིག་གནང་གི་ཡོད་པ་འདྲ། ཐུགས་རྗེ་ཆེ། དེ་བཞིན་དུ་རྒྱ་རིགས་ཆོས་གྲོགས་ཨ་ནི་ད་རང་དབང་གི་ཐོག་ནས་ཅིག་ངས་ཡང་ད་སྐྱེས་སྐར་བོད་ཀྱི་དགའ་སྟོན་བྱེད་ཐུབ་ཡག་གི་བོད་ཀྱི་ཐའེ་ཝན་ལ་ཡོད་བསྡད་པའི་ཨ་ནི་རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་ཨ་ནི་དེ་འདྲ་འདུག་དྲན་གསོ་གནང་གི་ཡོད་རེད། ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་དེ་འདྲ་གི་རྒྱ་ནག་སྐམ་ས་ཆེན་པོ་རང་གི་ནང་ལ་ཅིག་སེམས་ཀྱི་ནང་ནས་ཅིག་ང་ལ་ཡ་ད་དགའ་ཞེན་བྱེད་མཁན་དེ་ནི་མང་པོ་ཅིག་ད་སེམས་ཀྱི་ནང་ལ་འདི་དྲན་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་དང་དེ་འདྲ་གི་རྒྱ་གར་ནང་གི་ཨ་ནི་བོད་མི་གཞིས་ཆགས་ཁག་གི་ད་བོད་མི་རྒན་བྱིས་སྐྱ་སེར་ཚང་མ་ལོག་ད་དེར་དེ་རྗེས་དྲན་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་གྱི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཁག་གི་སངས་རྒྱས་པའི་ཆོས་པ་ཚོ་གཙོ་བོར་གྱུར་པའི་གང་ལྟར་རྒྱལ་ཡོངས་ནང་གི་ད་མི་མང་པོ་ཅིག་ང་འབྲེལ་བ་ཡོང་གི་ཡོད་རེད། ངོ་ཤེས་ཀྱི་ཡོད་རེད། ངས་ནམ་རྒྱུན་རྟག་པར་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་ཨ་ནི་བོད་གངས་ཅན་བླ་སློབ་ཀྱི་འབྲེལ་བ་ཡོད་རེད། ཅེས་ང་ཚོ་དེ་གཅིག་རིག་གནས་ཆེ་བ་ལྔ་གཙོ་བོར་གྱུར་པའི་དེ་འདྲས་ཀྱི་ད་རིག་གནས་ཅིག་ག་ལ་གང་འཚམ་ཞིག་ད་སྦྱངས་ཡོད་རེད། དེ་ཡིན་ཚང་མ་ལོ་གཙོ་བོ་རྒྱ་གར་ནས་ཡོང་བསྡད་པ་རེད། ལྷག་པར་དུ་ཡང་ནང་དོན་རིག་པ་ཚད་མ་རིག་པ་དེ་ཡིན་དེ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་གིས་མཛད་བྱས། དེ་འདྲ་ཡིན་ཙང་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། རྒྱ་གར་འཕགས་པའི་ཡུལ་གྱི་མི་མང་ཚོ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ང་ཚོའི་བླ་མ་རེད་ཟེར་བཤད་བསྡད་ཀྱི་ཡོད། བྱས་ཙང་བོད་གངས་ཅན་གྱི་མཁས་པ་ཅིག་གསུངས་ཡོད་རེད། ཨེ་ནི། བོད་གངས་ཅན་འདི་བསིལ་ལྡན་ལྗོངས་ཟེར་ནས། གངས་རི་ད་ག་ད་བས་མང་པོ་ཡོད་བསྡད་པ་དང་དེ་རིགས་ཀྱི་ད་ག་ད་བས་ཡུལ་གངས་ཅན་ཟེར་འདི་ཆགས་བསྡད་ཡོད་རེད། ཨེ་ནི་རང་བཞིན་གྱིས་ཨེ་ནི་གངས་ཀྱི་ཁ་དོག་དེ་དཀར་པོ་རེད། འོད་འཚེར་བ་རེད། རེད་དེ་ཡིན་ནའི་རྒྱ་གར་འཕགས་པའི་ཡུལ་ནས་སངས་རྒྱས་པའི་ཆོས་ཀྱི་འོད་སྣང་དེ་བོད་ལ་མ་ལ་གངས་ཅན་གྱི་ལྗོངས་འདི་མུན་ནག་ཞིག་བསྡད་ཡོད་རེད། རྒྱ་གར་འཕགས་པའི་ཡུལ་ནས་སངས་རྒྱས་པའི་ལྟ་གྲུབ་ཟབ་ཅིང་བརླིང་བ་དེ་ནི་གངས་ཅན་གྱི་ལྗོངས་ལ་ཡང་འཕྲོས་ནས་ཨེ་ནི་གངས་ཅན་གྱི་མུན་པ་སངས་བྱས། བའི་འོད་སྣང་ལྡན་པ་ཅིག་བྱུང་བ་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད། འདི་བདེན་པ་བདེན་རྐྱང་རེད། ས་དེ་འདྲ་ཡིན་དུས་ས་ནས་རྒྱ་གར་འཕགས་པའི་ཡུལ་ལ་ཡ་ད་རྒྱ་གར་འཕགས་པའི་ཡུལ་གྱི་ང་ཚོའི་གྲོགས་པོ་ས་ཁུལ་མང་པོ་ཞིག་ལ་ཡོད་དེ། ད་རེས་ཕལ་ཆེར་ཅིག་རྗེས་དྲན་ད་གནང་གི་རེད། ངའི་སྐྱེས་སྐར་ཉིན་མོ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་དང་དེ་འདྲ་གི་ཨེ་ནི་འཛམ་བུ་གླིང་ཁོར་ཡུག་ད་ག་ས་ག་ལ་ང་ཚོ་དེ་བཙན་བྱོལ་བ་ཆགས་ནས་ཨེ་ནི་རྒྱ་གར་གྱི་རང་དབང་ད་ཆ་ཚང་ཞིག་ལོངས་སྤྱོད་ཐུབ་ཀྱི་ཡོད་པ་ཡིན་དུས་ཙ་ནས། བྱས་ཙང་ཡུལ་གྲུ་མང་པོ་ལ་ཡ་སླེབས་ཀྱི་ཡོད་རེད། ཨེ་ནི་ས་ཆ་ག་པར་ཕྱིན་པ་ཡིན་ནའི་མི་སུ་ཐུག་པ་ཡིན་ནའི་ང་མི་དེ་མི་ཐུག་གི་ཡོད་བསམ་པ་ཞིག་དྲན་གྱི་ཡོད་མ་གཏོགས་ང་གཅིག་པའི་ཨེ་ཤི་ཡའི་མི་ཡིན། ང་བོད་པ་ཡིན། ང་ནང་པ་ཡིན་བསམ་པ་དེ་དྲན་གྱི་མེད། མི་ཞིག་ཐུག་གི་ཡོད་བསམ་པ་ཅིག་མི་དེ་མི་ཐུག་དེ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་རང་བཞིན་གྱིས་གཅིག་གཅིག་གི་གྲོགས་པོ་ཆགས། གཅིག་གཅིག་གི་ཡིད་ཆེས་སླེབས་བསྡད་ཡ་ཅིག་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་རིགས་ཀྱི་ཐོག་ནས་ད་ཡུལ་གྲུ་ཁག་མང་པོ་ལ་ཡ་ད་ངའི་གྲོགས་པོ་ཡོད་རེད། ཨ་ནི་ཁ་ཆེ་ཆོས་པའི་ནང་ལ་གྲོགས་པོ་མང་པོ་ཡོད། ཡེ་ཤུའི་ཆོས་པའི་ནང་ལ་གྲོགས་པོ་མང་པོ་ཡོད། ཧིན་དུ་ཆོས་པའི་ནང་ལ། ཇུའུ་གི་ཆོས་པའི་ནང་ལ། ད་དེ་དང་དེ་འདྲ་གི་ཅིག་འཛམ་བུ་གླིང་གི་ཆོས་བྱེད་ཀྱི་མིའི་ནང་ནས་གྲོགས་པོ་མང་པོ་ཡོད། ཨ་ནི་ལྷག་པར་དུ་ཡང་དམིགས་བསལ་ཆོས་མེད་མཁན་གྱི། དཔེར་ན། ཅིག་ཚན་རིག་པ་དང་། དེ་འདྲས་ཀྱི་རིགས་མང་པོ་ཅིག་དམིགས་བསལ་ཆོས་ལ་དོ་སྣང་ཡོད་མ་རེད། རེད་དེ་ཁོ་མི་དང་མིའི་བརྩེ་བ་ཟེར་ཡ་དེ་རང་བཞིན་གྱིས་ཡོང་གི་རེད་བ། ལྷག་པར་དུ་ཡང་མི་དང་མིའི་བརྩེ་བ་ཟེར་མཁན་དེ་བདེ་སྐྱིད་ཀྱི་རྩ་བ་ཡིན་པ་ཅིག་ཚན་རིག་གི་ཐོག་ནས་གང་ལྟར་ཕ་གི་ཞིབ་འཇུག་བྱས་ཡོང་དུས་དེ་འདྲ་ཞིག་གི་ད་ཁོ་དོ་སྣང་གསར་པ་ཞིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ང་གྲོགས་པོ་མང་པོ་ཞེ་པོ་ཅིག་ཡོད། ཨོ་དེ་ཚང་མ་ལོ་ད་རེས་ཨེ་ནི་དེ། ཏཱ་ལའི་བླ་མ་བར་ཐི་ཌེ་རེད་ཟེར་ནས་ད་ཕལ་ཆེར་ལུང་པ་མང་པོ་ལ་དྲན་བསྡད་ཀྱི་ཡོད་རེད། ཚང་མ་ལོག་ལ་ཡ་ཨེ་ནི་ངའི་ངོས་ནས་ད་འཚམས་འདྲི་ཞུ་ཡ་ད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་སྙིང་འདོད་བྱུང་། ཡ། ད་དེ་ནས་ད་དེ་རེད་དེ། ད་ངས་ནམ་རྒྱུན་ཀུན་སློང་འཁྱེར་ཡག་ཅིག་ཨེ་ནི་བསམ་པ་དེ་འདྲ་ཞིག་གི་ཐོག་ནས་ཅིག་ལུས་ངག་ཡིད་གསུམ་གྱི་ཐོག་ནས་ད་མི་ལ་འབྲེལ་བ་བྱེད་ཡག་དོན་ཚན་གསུམ་ཐོག་ལ་ཡོད། དོན་ཚན་དང་པོ་དེ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་རེད། ང་དེའི་ནང་མི་གཅིག་རེད། ང་ཚོ་དུང་ཕྱུར་70་ཡོད་པ་དེ་ཚང་མ་ལོ་མི་གཅིག་པ་རེད། བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། ཨེ་ནི་སེམས་ཞི་བདེ་འདོད་ཀྱི་ཡོད་རེད་དེ། ཡིན་ནའི་སེམས་ལ་ཡང་རྣམ་རྟོག་རུ་འཛིང་བྱས། ཨེ་ནི་སེམས་མ་སྐྱིད་པ་ཡོད་བསྡད་པ་གཅིག་པ་རེད་པ་ད། བྱས་ཙང་ཀ་དམིགས་བསལ་ཆོས་སྐད་ཆ་གིས་བཤད་པ་མ་རེད། མི་གཅིག་པ་རེད་པ། མི་ཚང་མ་ལོག་ལ་ཡ་ཅིག་རྣམ་དཔྱོད་ཡོད་པ་གཅིག་པ་རེད་པ། མི་དུང་ཕྱུར་70་ཟེར་གྱི་འདི་མ་ལས་བཙས་པ་ཤ་སྟག་རེད། མ་ཡི་ནུ་ཞོས་འཚོ་བ་རེད། མ་གཙོ་བོར་གྱུར་པའི་གང་ལྟར་ཅིག་སོ་སོའི་གཉེན་ཉེ་འབྲེལ་གྱི་ བརྩེ་བས་བསྐྱངས་པའི་འོག་ནས་ང་ཚོ་མི་ཚེ་འདི་འདུག་འཚོ་བ་རེད་ལ། མི་ཚེ་འདུག་འཚར་ལོངས་བྱུང་བ་རེད། བྱས་ཙང་ང་རང་ཚང་མ་ལོག་ལ་ཡ། ལྷན་སྐྱེས་ཀྱི་མི་གཅིག་གཅིག་བརྩེ་བ་ཟེར་ཡ་དེ་ཡོད་བསྡད་པ་ཞིག་རེད་བ། ས་འདི་འདྲ་ཡིན་དུས་ཙང་ནས། མི་སུ་ཐུག་པ་ཡིན་ནའི། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དང་། སྡུག་བསྔལ་ཡོང་ཡ་དེ་རྣམ་རྟོག་གི་རུ་འཛིང་བྱས་སྡུག་བསྔལ་ཡོང་ཡ་རེད་ཡ། བདེ་བ་ཡོང་ཡ་དེ་གཅིག་གཅིག་བརྩེ་བ་ཡོད་ན་ཡིད་ཆེས་ཡོང་བསྡད་ཡ། ཡིད་ཆེས་ཡོད་ན་གྲོགས་པོ་ཆགས་ཐུབ་ཡ། གྲོགས་པོ་ཡོད་ན་བློ་བདེ་པོ་ཆགས་ཐུབ་ཡ། འཇིགས་སྣང་མེད་པ་ཡོང་གི་ཡོད་པ་ཡིན་དུས་ཙང་ནས། འོ་ད་མི་སུ་ཐུག་པ་ཡིན་ནའི། དང་པོ་དེ་མི་གཅིག་གྱུར་ཡིན་པའི་རིམ་པའི་ཐོག་ནས། ད་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས། བདེ་སྡུག་རྩ་བ་སེམས་ལ་ཐུག་གི་ཡོད་རེད། ཕྱིའི་འགལ་རྐྱེན་མཐའ་དག་སེལ་ཟེར་ཡ་དེ་ཡོང་ཐུབ་ཡ་ཡོད་མ་རེད། ད་གང་ལྟར་ཅིག་རྐྱེན་སྣ་ཚོགས་ཤིག་འཕྲད་པ་ཡིན་ན་ཡང་། སེམས་ཀྱི་བྱམས་བརྩེ་ཟེར་ཡ་དེ་ཡོད་པ་ཡིན་ན། ཕྱིའི་རྐྱེན་ངན་རུ་འཛིང་ན་ཡང་སེམས་ཞི་བདེ་ལ་གནས་ཐུབ་ཡ་ཅིག་ཡོང་ཐུབ་ཡ་འདུག་ག། ཡོང་ཐུབ་ཀྱི་རེད་བ། ད་ཚན་རིག་པའི་ཐོག་ནས་འདི་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་རིམ་པ་དང་པོ་དེ་འབད་རྩོལ་བྱེད་བསྡད་ཀྱི་ཡོད། དེ་ནས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་མིའི་གྲངས་ཀ་འདི་ཞེ་པོ་ཅིག་འཕེལ་ཡོད་རེད། ད་དུང་ཡང་ང་རང་ཚོ་མི་མང་པོ་ཅིག་འཚོ་གོས་སྐྱོ་པོ་བྱས་བྱས་དབུལ་ཕོངས་ཀྱི་སྡུག་བསྔལ་མནར་ནས་ཡོད་པ་ཅིག་དེ་འདྲ་ཞིག་འདུག་བ། ས་ད་དེ་འདྲ་ཞིག་གི་འོག་ལ་ཡ། ད་འཛམ་བུ་གླིང་གི་གནམ་གཤིས་ཀྱི་འགྱུར་བ་དེ་ཞེ་པོ་ཅིག་འགྲོ་བསྡད་མཁན། དེ་འདྲ་ཡིན་དུས་ང་ཚོ་ཁོར་ཡུག་ལ་དོ་སྣང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག། ང་ཚོ་འདི་འགྲོ་བ་མི་དུང་ཕྱུར་71་གི་སྤྱིའི་ཁེ་ཕན་ཐུག་བསྡད་ཀྱི་ཡོད་རེད། ཁོར་ཡུག་ཟེར་ཡ་དེ་རྒྱལ་ཁབ་ཀྱི་ས་མཚམས་དབྱེ་བ་ཡོད་མ་རེད། ཆོས་ལུགས་ཀྱི་ས་མཚམས་དབྱེ་བ་ཡོད་མ་རེད། མི་རིགས་ཀྱི་ས་མཚམས་དབྱེ་བ་ཡོད་མ་རེད། ཐ་ན་པའི་སྲོག་ཆགས་ཅིག་བྱ་རི་དྭགས་ཀྱིས་མཚོན་པའི་སྲོག་ཆགས་ཚོ་ལ་ཡིན་ནའི་གང་ལྟར་ཁོར་ཡུག་གི་འབྲེལ་བ་དེ་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ཁོར་ཡུག་གི་ཐོག་ལ་ཡ། ད་ཁྱེད་རང་ཚོ་འདི་ལ་དྭགས་ས་ཁུལ་ལ་ཡ་ཁོར་ཡུག་ལ་དོ་སྣང་དམིགས་བསལ་ཞིག་བྱེད་ཀྱི་འདུག་ག། བྱས་ཙང་ཀ། ད་ས་སྐམ་པོ་ཐལ་ལ་ཚུགས་ཚུགས་དེ་ད་དུང་ཁོར་ཡུག་ལ་དོ་སྣང་མ་བྱས་ན་དེ་ལས་སྡུག་རུ་འགྲོ་གི་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་གང་ལྟར་ཁོར་ཡུག་དོ་སྣང་བྱེད་པ་དེ་ཧ་ཅང་གལ་ཆེན་པོ་རེད་ཤག། ད་དེ་ནས་རིམ་པ་གཉིས་པ་དེ་ང་ནང་པའི་ཆོས་པ་ཞིག་རེད། ཆོས་པ་ཞིག་ཡིན་པའི་ངོས་ནས་ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་བརྒྱུད་གཙོ་ཆེ་བ་ཅིག་ལྟ་གྲུབ་ཡོད་པའི་ཆོས་བརྒྱུད་ཚང་མ་ལོག་གིས་བྱམས་བརྩེའི་ཉམས་ལེན་གཅིག་གྱུར་གསུངས་འདུག་ག། ཡེ་ཤུའི་ཆོས་པ་ཡིན་ནའི་འདྲ། མུ་སི་ལིམ་ཆོས་པ་ཡིན་ནའི་འདྲ། ཇུའུ་ཡིན་ནའི་འདྲ། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ་འཚེ་བ་མེད་པ་དང་། ཨ་ནི་བྱམས་བརྩེ། འཚེ་བ་མེད་པ་ཟེར་དུས་ཙང་ནས་བྱམས་བརྩེ་ལ་ཐུག་བསྡད་ཡོད་རེད། འཚེ་བ་མེད་པ། འཇིགས་སྣང་གི་འོག་ནས་འཚེ་བ་མེད་པ་ཟེར་དེ་འཚེ་བ་མེད་པ་མ་རེད་པ། ད་མགོ་བདེ་དྲན་འཕྲུལ་བྱས་ནས་འཚེ་བ་མེད་པ་ཟེར་དེ་འཚེ་བ་མེད་པ་མ་རེད་པ། བྱམས་བརྩེས་ཀུན་ནས་བསླངས་ཏེ། སྲོག་ཆགས་ཡིན་ནོ་ཅོག་ལ་ཡ། བརྩེ་བ་བྱས་བྱས། ཨོ། བརྩེ་བའི་ཡུལ་དེ་ལ་གནོད་པ་བྱས་ན་རུང་གི་མ་རེད་བསམ་པའི་ཐོག་ནས་ཨ་ནི་འཚེ་བ་མེད་པའི་ལྟ་སྤྱོད་དེ་གོ་བསྡད་ཀྱི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་གཙོ་ཆེ་བ་ཚང་མ་ལོག་གིས་བྱམས་བརྩེ་གསུངས་བསྡད་ཀྱི་ཡོད་རེད། བྱམས་བརྩེའི་ཉམས་ལེན་ཡོང་བ་ལ་ཡ་འགལ་རྐྱེན་ཁོང་ཁྲོ་རེད། དེ་འདྲ་ཡིན་དུས་ཙང་ནས་བཟོད་པའི་ཉམས་ལེན། ད་ག་ནང་བཞིན་གྱི་ཅིག་གཞན་གྱིས་གནོད་པ་བྱས་པ་ཡིན་ན་ཡང་དེ་ལ་ཅིག་འཁོན་འཛིན་མི་བྱེད་ཡ། Forgiveness ཟེར་དེ་ཚང་མ་གཅིག་པ་རེད་འདུག་བ། ལྟ་གྲུབ་མི་འདྲ་བ་ཡོད་རེད། ལྟ་གྲུབ་མི་འདྲ་བ་དེ་ཡིན་དེ། མིའི་ཁམས་དང་མོས་པ་མི་འདྲ་བ་ལ་ལྟ་གྲུབ་མི་འདྲ་བ་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་བསམ་བློ་དེ་ཡག་པོ་བཏང་པ་ཡིན་ན་འཛམ་བུ་གླིང་གི་ཆོས་བརྒྱུད་གཙོ་ཆེ་དེ་ཚོ་ཚང་མ་ལ་བསླབ་བྱ་གཅིག་གྱུར་རྒྱག་གི་ཡོད་རེད། ལྟ་གྲུབ་མི་འདྲ་བ་དེ་དགོས་མཁོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཅིག་གིས་གཅིག་ལ་གུས་བརྩི་བྱེད་ཡ་དང་། གཅིག་གིས་གཅིག་ཉམས་མྱོང་སྤེལ་རེས་བྱེད་ཡ། དེ་འདྲ་ཞིག་གི་ཐོག་ནས་ཆོས་ལུགས་མཐུན་སྒྲིལ་བྱེད་ཐུབ་ཀྱི་རེད། ཆོས་ལུགས་མཐུན་སྒྲིལ་ངེས་པར་དུ་དགོས་རེད། ད་འཛམ་བུ་གླིང་འདི་སྒང་ལ་ཉིན་རེ་བཞིན་དུ་མི་སྟོང་ཕྲག་ཁ་ཤས་ཉིན་རེ་བཞིན་དུ་གསོད་རེས་བཏང་འདུག་ག། ཆོས་དད་ཀྱི་ཐོག་ནས་གསོད་རེས་བཏང་འདུག་ག། ད་དེ་རིང་ཁ་སང་ནང་པའི་ནང་ལོགས་ནས་ནང་པ་དང་ཁ་ཆེ་འཁྲུག་པ་བརྒྱབ་བསྡད་ཡ་དེ་འདྲའི་འབར་མ་ལ་ཡོང་གི་འདུག། ཤྲི་ལང་ཀ་ལ་ཡོང་གི་འདུག། ཧ་ལས་པའི་ཐབས་སྐྱོ་པོ་རེད། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ཨོ། ཅིག་གི་དེ་འདྲས་ཀྱི་ད་ནང་པ་ཚོས་ཅིག་ཁ་ཆེའི་ཆོས་པ་ཚོ་ལ་ཡ་ཅིག་སྡང་ཟུག་བྱེད་ཡ་དེ་འདྲས་ཡོང་པའི་ཁ་ཐུག་ལ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་རས་དེ་སྒོམ་རོགས་གྱིས། བཅོམ་ལྡན་འདས་ཀྱི་ཞལ་རས་སྒོམ་པ་ཡིན་ན། བཅོམ་ལྡན་འདས་དངོས་སུ་ཕེབས་ཡོད་ན། རྡུང་རྡེག་མྱོང་མཁན་གྱི་ཉམ་ཐག་པའི་མི་དེ་དེ་ལ་ཡ་རྒྱབ་སྐྱོར་གནང་གི་རེད། ཤེས་གསལ་རེད་བ། དམན་ལ་ལྷག་པར་བརྩེ་བ་ཟེར་ཅིག་ཡོད་རེད་བ། ས་དེ་འདྲ་ཡིན་དུས་ས་ནས་ངས་དེ་འདྲ་ཞུས་བསྡད་ཀྱི་ཡོད། ས་ད་དེ་འདྲ་ཅིག་གི་ད་དུས་ཚོད་དེ་ད་ད་ག་ནང་བཞིན་ཁ་ཆེ་སུ་ནི་ཤི་ཡ་རྙོག་དྲ་ཞེ་པོ་ཞིག་འདུག་བ། གསོད་རེས་ཞེ་པོ་ཞིག་བཏང་འདུག་བ། ད་ག་ནང་བཞིན་གྱི་ཨི་སི་ལམ། ཁྲི་སི་ཊི་ཡ་ནི་ཊི་རྙོག་དྲ་བཞག་འདུག་བ། དཔེ་ཐབས་སྐྱོ་པོ་རེད་ད། དངོས་གནས་དྲང་གནས་ཀྱི་ད། དེ་འདྲའི་གི་གནས་ཚུལ་འདི་ཡིད་དུ་བལྟས་ཡོང་དུས་སྨྲ་བསམ་བརྗོད་མེད་རེད་ད། བསམ་ཐུབ་ཡ་མི་འདུག་ག་རེ་བྱས་ནས་ཡོང་གི་རེད། ཆོས་ཀྱི་སེམས་དུལ་ཡ་བཤད་ཀྱི་ཡོད་རེད། བྱམས་བརྩེ་བཤད་ཀྱི་ཡོད་རེད། དེ་འདྲའི་གཅིག་གི་ད་ཨ་ནི་ཆོས་དད་ཡོད་ཀྱི་ད་ཆོས་དད་པའི་གཏིང་དམ་པའི་ཆོས་དད་ཡོད་ན་མེད་ན་དེ་འདྲའི་གཅིག་གི་ད་ཆོས་པའི་གྲས་ཡིན་ཟེར་གི་ཟེར་གི་ལ་ག་འདྲ་གསོད་རེས་བཏང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཐབས་སྐྱོ་བོ་རེད། མི་ཕོད་བསམ་མི་ཕོད་པ་རུ་ཅིག་རེད་ད། ད་དེ་འདྲ་ཞིག་ཡོང་བསྡད་ཡ་དེ་ཨ་ཙི་ད་གང་དྲག་ཟེར་ནས་བསྡད་བསྡད་པས་འགྲིག་མ་སོང་བ། ཆོས་པ་ཞིག་ཡིན་པའི་ངོས་ནས་འབད་རྩོལ་བྱེད་དགོས་རེད་བ། ག་ཚོད་ཐུབ་ཐུབ་བྱེད་དགོས་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་འཛམ་བུ་གླིང་གི་ཆོས་ལུགས་རིས་སུ་མ་ཆད་པ་ཅིག་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཅིག་བྱུང་ན་བསམ་པའི་རེ་བ་དང་། ང་ཚོ་གཅིག་གཅིག་གི་གནས་ཚུལ་གསལ་པོ་ཤེས། རྒྱུ་མཚན་ཡག་པོ་ཅིག་བསམ་ཐོངས་པ་ཡིན་ན། ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཡག་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ངའི་རིམ་པ་གཉིས་པ་དེ་ང་ནང་པ་ཡིན་པའི་ངོས་ནས་འཛམ་བུ་གླིང་གི་རིས་སུ་མ་ཆད་པའི་ཆོས་ལུགས་དངོས་གནས་དྲང་གནས་ཀྱི་ཕ་གི་མཐུན་སྒྲིལ་དམ་གཙང་ཅིག་ཡོང་ཐུབ་ཡག་གི་འབད་རྩོལ་ཅིག་བྱེད་རེད་ཡོད། ད་དེ་ནས་དོན་ཚན་གསུམ་པ་དེ་ང་བོད་པ་ཆགས་བསྡད་པ་རེད། ཨ་ནི་ལྷག་པར་དུ་ཡ་བོད་མི་ས་ཡ་དྲུག་གིས་ང་ལ་རེ་བ་རྒྱག་གི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་རང་བཞིན་གྱིས་གང་ལྟར་སེམས་ཁུར་བྱེད་དགོས་ཡ་ཅིག་རེད་བ། ཨ་ནི་ལྷག་པར་དུ་ཡ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པ། དེ་ཡང་རིགས་པའི་ལམ་ནས་གཏན་ལ་ཕབ་ཐུབ་པ་ཅིག་དེ་འདྲ་ཅིག་གི་ཆོས་བརྒྱུད་ཆགས་འདུག་བ། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་འདི་འཛམ་གླིང་སྤྱི་ནོར་རེད་ཟེར་ཕལ་ཆེར་ལབ་ཐུབ་ཀྱི་རེད། ལྷག་པར་དུ་ཡང་སེམས་ཀྱི་སྦྱོང་བརྡར་སྤྲོད་ཡ་དེ་སེམས་ཀྱི་ཡིན་ལུགས་ཤེས་པ་དང་། ཤེས་པའི་འགྲོ་སྟངས་དེ་ཡིན་ཏེ། གང་ལྟར་སངས་རྒྱས་པའི་གཞུང་ནས་ཅིག་བློ་ཡི་རྣམ་གཞག་ཨ་ནི་བློ་ཕན་ཚུན་གྱི་འཛིན་སྟངས་འགལ་བ་ག་འདྲ་ག་འདྲ་ཡོད་པ། འཛིན་སྟངས་འགལ་བ་དེ་ཡིན་ཏེ་གཅིག་གིས་གཅིག་ལ་གནོད་གཞིར་འགྲོ་གི་ཡོད་པ། འཛིན་སྟངས་མི་འདྲ་བའི་བློ་གང་ཞིག་ལ་རྒྱབ་རྟེན་ཚད་མ་ཡོད་པ། འཛིན་སྟངས་མི་མཐུན་པའི་བློ་གང་ལ་རྒྱབ་རྟེན་ཚད་མ་མེད་བསྡད་པ། དེ་ཚོའི་གྲས་དེ་ཞིབ་ཚགས་པོའི་ཐོག་ནས་འགྲེལ་བཤད་རྒྱག་ཡག་གི་སངས་རྒྱས་ཀྱི་ཆོས་ལུགས་ཤིག་རེད་འདུག་བ། ད་དེ་དཔལ་ནཱ་ལེནྡྲ་ནས་བྱུང་བ་རེད། བྱས་ཙང་ངས་ནམ་རྒྱུན་རྟག་པར་བོད་གངས་ཅན་གྱི་ཕྱོགས་ཀྱི་ཆོས་དེ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་ཡིན་ཟེར་ནས་ཁས་རྩེ་མོ་ལ་འཁྱེར་བྱས། སྐད་གསང་མཐོན་པོའི་ཐོག་ལ་ཡ་བསྒྲགས་བསྡད་ཀྱི་ཡོད། དེ་བློ་གཟུ་བོར་གནས་པའི་ཐོག་ནས་བལྟས་པ་ཡིན་ན། ང་རང་ཚོ་ནང་པ་ནང་ཚགས་ཅིག་གིས་བློ་གཟུ་བོར་གནས་ཀྱི་མ་རེད། བློ་ཕྱོགས་སུ་ལྷུང་གི་ཡོད་རེད་མང་ཆེ། ད་ཅིག་ཚན་རིག་པ་ཅིག་དམིགས་བསལ་ཆོས་ཁས་མི་ལེན་མཁན་དེ་ཚོའི་གྲས་དེ་ངས་བློ་གཟུ་བོར་བརྩི་གི་ཡོད། བློ་གཟུ་བོར་གནས་པ་བརྩི་གི་ཡོད། དེ་ཚོའི་གྲས་མང་པོ་ཅིག་ཏུ་ཞིབ་འཇུག་བྱས་ཡོང་དུས་ཙ་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གསུང་སྟངས་དེ་ལ་ཡིད་སྨོན་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི། ཆོས་ཀྱི་སྡེ་ཚན་འདི་ཟུར་དུ་གཅིག་བཞག་ལྟ་གྲུབ་ཀྱི་སྡེ་ཚན་འདི་འདི་ཟུར་དུ་གཅིག་བཞག་སེམས་ཁམས་རིག་པའི་སྡེ་ཚན་འདི་ཟུར་དུ་གཅིག་ཕྱེ་བྱས་བྱེད་ཀྱི་ཡིན་ན། འཛམ་བུ་གླིང་མི་དུང་ཕྱུར་70་ལ་ཡ་གང་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ནུས་པ་ཞིག་མཐོང་གི་འདུག་ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་དཔལ་ནཱ་ལེནྡྲ་ནས་མར་བརྒྱུད་པའི་ཆོས་དང་རིག་གཞུང་གཏིང་ཟབ་ཞིག་ཡོད་བསྡད་པ་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད། ང་ཚོ་བོད་པའི་མི་རིགས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་། བོད་ཀྱི་སངས་རྒྱས་པའི་ཆོས་དང་དེ་དང་འབྲེལ་བའི་ལྟ་གྲུབ། ཤེས་བྱའི་རྣམ་གྲངས་འདི་གྱད་འདི་བོད་མི་རིགས་ཀྱི་བླ་སྲོག་ལྟ་བུ་ཆགས་ཡོད་རེད། རྒྱུ་མཚན་གཅིག་དེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་རྒྱ་ཆེ་གཏིང་ཟབ་ཡོད་ཟེར་བ་འདི་ཆ་ཚང་བོད་སྐད་ནང་ལ་ཡང་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། སྐད་ཡིག་གཞན་ཅིག་ལ་བརྟེན་དགོས་མ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཅིག་ལྟ་སྒོམ་སྤྱོད་གསུམ་དེ་འདྲས་ཀྱི་རྣམ་གཞག་དཔྱིས་ཕྱིན་པ་ཅིག་གི་འགྲེལ་བཤད་རྒྱག་དགོས་བྱུང་ན་བོད་སྐད་གཅིག་པོ་མ་གཏོགས་འཛམ་བུ་གླིང་འདི་སྒང་ལ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མིའི་བླ་སྲོག་ནང་བཞིན་རེད་ལ། བོད་མིའི་སྤོབས་པ་བྱེད་ཡག་གི་རྒྱུ་མཚན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་མིས་སོ་སོའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་བདག་གཅེས་བྱེད་ཡག་དེ་དང་འབྲེལ་ནས་སེམས་ཁམས་རིག་པའི་སྐོར། ལྟ་གྲུབ་ཀྱི་རིག་པའི་སྐོར་དེ་ཚོའི་གྲས་དེ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་བོད་པ་ཞིག་ཡིན་པའི་ངོས་ནས། འོ་ད་ང་ཚོའི་བོད་མིའི་བླ་སྲོག་དང་ཁྱད་མེད་ཀྱི་སོ་སོའི་སྐད་ཡིག་ནང་ལ་ཡོད་བསྡད་པའི་ཅིག་ལྟ་གྲུབ་རིག་གཞུང་གཏིང་ཟབ་པོ་འདི་ཡི་དེ། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། དེ་དོ་སྣང་བྱས། དེ་སློབ་སྦྱོང་བྱས། ད་དུང་ཞིབ་ཚགས་པོའི་ཐོག་ལ་དཔྱད་ཞིབ་བྱས། བྱས་ཏེ་དཔེ་གལ་ཆེན་པོ་རེད། འོ་ད་འདི་ངས་བོད་མི་ཚང་མ་ལོག་ལ་ངས་དེ་འབོད་སྐུལ་བྱས་ཏེ་ཡིན། ས་དེ་འདྲ་ཡིན་དུས་ཙང་ནས། ད་ཆབ་སྲིད་ཟེར་མཁན་དེ་དུས་ཀྱི་འགྱུར་བ་ལ་གཞིགས་པའི་ཁོ་འགྱུར་བ་སྣ་ཚོགས་འགྲོ་བསྡད་ཀྱི་རེད། སྔར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ལ་བརྩིས་ཙང་ནས་རྒྱལ་རབས་སྨྲ་བ་དེ་འདྲ་གིས་བཤད་ཀྱི་འདུག་ག་ཅིག་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་ཨེ་ཤ་ཡའི་ས་ཁུལ་ལ་ཨེ་ནི་ཨེམ་པ་ར་གསུམ་ཡོད་རེད། རྒྱ་ནག་གི་ཨེམ་པ་ར་གཅིག་མོང་གོལ་གྱི་ཨེམ་པ་ར་གཅིག་བོད་ཀྱི་ཨེམ་པ་ར་གཅིག་གསུམ་ཡོད་རེད་ཟེར་འདུག་ག་དེའི་དེ་རྒྱ་ཡིག་ཡིག་ཆའི་ཐོག་ནས་ཉམས་ཞིབ་བྱས་ཡོང་གི་ཡོད་རེད། ཡིན་ནའི་འཛམ་བུ་གླིང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ལོ་16་ནས་ལོ་70་ག་ཚོད་རེད། 76་རེད་པས། དེ་བར་དུ་ལ་ཡ་ངས་འགན་འཁྱེར་རེད། ཨེ་ནི། དངོས་ཡོད་གནས་ཚུལ་ཉམས་མྱོང་ཕྱོགས་བསྡོམས་བྱས་པའི་འབྲས་བུ་ལ་བོད་རང་བཙན་རྩོད་ཀྱི་མེད། རྒྱ་བོད་གཉིས་སྨན་ཅིག་ད་ལམ་ཅིག་ད་བཙལ་གྱི་ཡོད། རྒྱ་བོད་གཉིས་སྨན་གྱི་ལམ་ལ་ཞུགས་པའི་རྒྱུ་རྐྱེན་ལ་བརྟེན་ནས་རྒྱ་རིགས་མི་མང་བོད་ཀྱི་གནས་ཚུལ་ཤེས་མཁན་དང་ཤེས་ཡོན་ཅན་གཙོ་བོར་གྱུར་པའི་ཨ་ནི་ནང་པ། དེ་མིན་གྱི་ད་རྒྱ་རིགས་མང་པོ་ཅིག་གིས་ང་ཚོ་རྒྱབ་སྐྱོར་བྱེད་བསྡད་ཀྱི་འདུག་བ། ཤ་ཚ་བྱེད་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཡུལ་ག་པར་ཡིན་ནའི་མི་མང་ཟེར་ཡ་དེ་ཡུལ་གྱི་བདག་པོ་དེ་རེད་བ། བྱས་ཙང་ཀ་མི་མང་གི་ནང་ནས་བདེན་པའི་བདེན་རྒྱབ་ཟེར་ཡ་དེ་ད་ལོ་རེ་ནས་ལོ་རེ་ཇེ་མང་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ས་ནས་ད་ང་ཚོས་ད་བོད་ཀྱི་ད་དོན་དག་ལ་གཙོ་བོ་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པ་ཡོད་བསྡད་པ། སོ་སོའི་སྐད་ཡིག་ཟུར་གསལ་ཡོད་བསྡད་པ་དེ་གྱད་དེ་བདག་པོ་རྒྱག་ཡ་དེ་གལ་ཆེ་ཤོས་རེད། དེ་དང་དེ་འདྲའི་ཆབ་སྲིད་ཀྱི་ད་འཐབ་རྩོད་ཀྱི་འགྲོ་སྟངས་དེ་འཚེ་བ་མེད་པ་བདེན་པའི་ལམ་ལ་བརྟེན་པ་རྩ་བ་ལ་བཞག་པའི་ཐོག་ལ་གཉིས་ཕན་གཅིག་རང་རྒྱལ་གཞན་ཕམ་ཟེར་བ་མིན་པ། གཉིས་ཕན་གཅིག་གི་ཐོག་ནས་ད་བདེན་མཐའ་གསལ་ཐུབ་ཡ་གཅིག་གི་འབད་རྩོལ་ཞེ་དྲག་འདུག་ས་རེད། འོ་ད་དེ་ང་བོད་མི་ཞིག་པའི་ངོས་ནས་འོ་ད་བྱེད་ཕྱོགས་འདུག་སེ་ཡིན། བྱས་ཙང་ད་དེ་རིང་འདི་ངས་ཞུ་ཡག་ལ་ཡ། ད་ག་དངོས་སུ་འདུས་པའི་གྲོགས་པོ་རྣམ་པ་ཚོ་རེད། ཨེ་ནི་དངོས་སུ་མ་འདུས་པའི་ད་ཅིག་འཛམ་བུ་གླིང་ས་ཕྱོགས་གང་དང་གང་ལ་ཡོད་པའི་གྲོགས་པོ་རྣམ་པ་ཚོས་དོན་ཚན་གསུམ་པོ་འདི་དགོངས་པ་བཅངས་བྱས། ཨེ་ནི། ངའི་གྲོགས་པོ་ཡིན་པའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་གིས་ད་བར་དུ་གནང་གི་ཡོད་ལ་གནང་རོགས་གནང་ཞུ་ཡ་ཡིན། འཛམ་བུ་གླིང་ག་ས་ག་ལ་ཡོད་པའི་ང་ཚོ་གྲོགས་པོ་ཚང་མ་ལོ་མི་གཅིག་གྱུར་ཡིན་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་དང་། དུས་རབས་21པ་འདི་དངོས་གནས་དྲང་གནས་ཀྱི་འཚེ་བ་མེད་པ་ཞི་བདེ་བྱམས་བརྩེའི་དུས་རབས་ཅིག་ཡོང་ཐུབ་ཡ་ཚང་མས་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། རིམ་པ་གཉིས་པ་འདི། རང་ཉིད་གང་དུ་ཡོད་པའི་ས་ཕྱོགས་དེ་དང་དེར་ཆོས་ལུགས་ཚང་མ་དངོས་གནས་དྲང་གནས་ཀྱི་སྤུན་ཟླ་ནང་བཞིན་གཅིག་གི་དམ་ཚིག་ཨེ་ནི་གོང་བུ་གཅིག་གྱུར་ཡང་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་གསུམ་པ་དེ་བོད་ཀྱི་གནས་ཚུལ་གྱི་ཐོག་ལ་ཡང་ཁྱེད་རང་ཚོས་དངོས་ཡོད་གནས་ཚུལ་དེ་གསལ་བཤད་གནང་ཡ་དང་དེ་དང་འབྲེལ་བའི་ཐོག་ནས་ཅིག་བདེན་པའི་བདེན་རྒྱབ་ཨེ་ནི་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་གཉིས་ལ་ཡང་དེ་གཅིག་འདུག་འཛམ་བུ་གླིང་འདི་སྒང་ལ་མིག་ལྟོས་རུ་སྐོར་དཀའ་ངལ་རེ་རེ་འཕྲད་དུས་འཚེ་བའི་ལམ་འགྲོ་ཡ་ཞིག་འདུག་ག་འདི་ང་ཚོ་སེལ་དགོས་རེད། དཀའ་ངལ་ག་དུས་ཡིན་ནའི་བསྡད་བསྡད་ཀྱི་རེད། དཀའ་ངལ་སེལ་ཐབས་དེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་དཀའ་ངལ་སེལ་ཐབས་ཅིག་གི་དེ་མ་གཏོགས་འགྲོ་ས་མི་འདུག་ག་དཀའ་ངལ་འཕྲད་པ་དང་འཚེ་བའི་ལམ་ལ་ཕྱིན་པ་ཡིན་ན། འཚེ་བ་ལ་འཚེ་བའི་ལན་སླེབས་བྱས། ད་ཁྱོན་ནས་ད་མི་མང་པོ་ཅིག་དཀའ་ངལ་འཕྲད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཀོ་མོན་སེན་སི་བསམ་བཏང་པ་ཡིན་ན། དཀའ་ངལ་སེལ་ཡ་དེ་མིའི་སྤྱི་ཚོགས་ནང་གི་དཀའ་ངལ་ཡིན་དུས་ཙང་ནས། དེ་མིའི་གཤིས་ཀ་དང་མཐུན་པའི་ཐོག་ནས་དཀའ་ངལ་དེ་སེལ་དགོས་རེད་མ་གཏོགས། ལམ་སང་གོ་མཚོན་སྒང་ལག་པ་འཆང་ནས་དཀའ་ངལ་སེལ་ཐུབ་ཡ་མེད་པ། འདས་པའི་ལོ་རྒྱུས་ལོ་སྟོང་ཕྲག་ཁ་ཤས་རིང་ལ་ཡ། གོ་མཚོན་གསར་གཏོད་བྱེད་ཀྱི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 ་འདུག་སྲིད་པ་རེད། དཀའ་ངལ་མུ་མཐུད་འཕྲད་ཀྱི་འདུག་ད་གོ་མཚོན་གྱི་གཏོར་བཤིག་བྱེད་ཡག་གི་ནུས་པ་ཇི་ཙམ་ཆེ་རུ་ཕྱིན་པའི་ཚོད་ཀྱིས་མི་མང་པོ་ཞིག་ལ་དཀའ་ངལ་འཕྲད་ཀྱི་འདུག་ཁོར་ཡུག་ལ་དཀའ་ངལ་འཕྲད་ཀྱི་འདུག་ས་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་འཚེ་བ་མེད་པའི་ལམ་ཁོ་ན་ལ་བརྟེན་ནས་དཀའ་ངལ་གདོང་ལེན་བྱས་མ་གཏོགས་མི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ད་བོད་གངས་ཅན་གྱི་ང་ཚོ་བདེན་པའི་འཐབ་རྩོད་བྱེད་ཡ་དེ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ཕྱིན་པ་དེ་རང་བཞིན། ང་རང་ཚོ་ད་བློ་གཟུ་བོར་གནས་པ་ཅིག་གིས་དེ་ནུས་པ་ཐོན་ཐུབ་པ་ཞིག་དང་འབྲས་བུ་ཐོན་ཐུབ་པ་ཞིག་བྱུང་ན། འཛམ་བུ་གླིང་འདིའི་སྒང་གི་དཀའ་ངལ་འཕྲད་བསྡད་མཁན་མང་པོ་ཅིག་ལ་མིག་དཔེ་སྟོན་ཐུབ་ཡ་རེད་བ། ང་ཚོ་དཀའ་ལས་བརྒྱབ་ནས་འཚེ་བ་མེད་པའི་ལམ་ལ་བརྟེན་ནས་གཉིས་ཕན་གྱི་ད་ལམ་ལ་བརྟེན་ནས་དཀའ་ངལ་སེལ་ཐབས་བྱེད་བསྡད་པ་དེ་ཕམ་ཉེས་ཕྱིན་པ་ཡིན་ན། ཅི་སྟེ་ཕམ་ཉེས་ཕྱིན་པ་ཡིན་ན། འཛམ་བུ་གླིང་མིས་དཔེ་བརྗོད་བྱ་ཆོག་འཚེ་བ་མེད་པའི་ལམ་ལ་བརྟེན་ནས་དཀའ་ངལ་གདོང་ལེན་བྱེད་བཞིན་པ་དེ་འབྲས་བུ་ཐོན་ཡ་ཡོང་མ་རེད། དཔེར་ན་བོད་ལ་ཆ་བཞག་ན། སྐྱོབ་མཁན་མི་འདུག་ག་ཨེ་ནི་ད་པའི་དཀའ་ངལ་འཕྲད་མཁན་ཚང་མ་ལོག་གི་འཚེ་བའི་ལམ་ལ་བརྟེན་ནས་འགྲོ་ཡ་མ་གཏོགས་ད་ཡོད་མ་རེད་ཟེར་ཡ་ཅིག་གནས་ཚུལ་ཡོང་གི་རེད་པ། བྱས་ཙང་ང་བོད་པའི་འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པའི་འཐབ་རྩོད་བྱེད་བསྡད་ཡ་དེ་ལ་བདེན་རྒྱབ་གནང་ཡ་དེ་བོད་པ་ལ་ཤ་ཚ་བདེན་རྒྱབ་གནང་གི་མ་རེད། འཛམ་བུ་གླིང་འདི་སྒང་ལ་འཚེ་བ་མེད་པའི་འཐབ་རྩོད་འདི་དངོས་གནས་དྲང་གནས་མིག་དཔེ་སྟོན་ཐུབ་ཡ་ཅིག་དང་དེའི་ལམ་སྟོན་བྱེད་ཐུབ་ཡ་ཅིག་ལ་ཡ་དེ་གནད་འགག་ཆགས་ཀྱི་འདུག་དེ་ང་ཞུ་སྙིང་འདོད་བྱུང་། ད་ག་ཡིན། བཀྲ་ཤིས་བདེ་ལེགས། ད་ཁྱེད་རང་རྒྱུགས་ཨ། དེ་ནས་ད་འདུག་ས། དོན་ཚན་གསུམ་པ་བོ། དེ་ནས་སྐུ་མདུན་ནས་ད་ཕྱག་ལས་རིམ་པ་གསུམ་པ་བོ་ཅི་ཡིན་ཞུས་ན། རིམ་པ་གསུམ་པ་བོ་དེ་ནས་ང་དང་བོད་ལ་དེ་བོད་མི་ང་དང་ས་ཡ་དྲུག་ཡོད་དེ་ནོག་དེ་ དེ་ཚང་མའི་རེ་བ་དེ་སྐུ་མདུན་ག་བོར་ར་ནོག་ཡིད་ཆེས་བོར་ར་ནོག་དེ་ཁོང་མ་སེམས་ཁུར་ཆེན་མོས་དེ་སྐུ་མདུན་ལ་རེ་བ་མ་ཆེན་མོ་ཞིག་བོར་ར་མཛད་ནོག་སྐྱོད་པ་སང་དག་ས་དེ་ནས་བོད་ལ་དེ་སྔོན་ན་སངས་རྒྱས་སི་བསྟན་པ་ང་དང་དར་ཞིང་རྒྱས་ཏེ་ང་དང་ཡོད་དེ།